ད་གང་ལྟར་དབུ་ཕར་རྣམ་འགྲེལ་གསུམ་པོ་དེ་དེ་ཡིན་གཅིག་མིན་གཅིག་སློབ་ཁྲིད་བྱས། ཨ་ནི་ལྟ་ཐུབ་པ་ཅིག་ད་དེའི་ལྟ་དུས་ཙང་ནས་རིགས་ལམ་གྱི་ཐོག་ནས་ཁྱབ་མཐའ་བཏང་ནས་དེ་འགྲོ་ཡག་དེ་དགོས་འདུག་ད་དེ་ང་ཚོ་རྒྱ་གར་ཡུ་ནི་ཝར་སི་ཊི་སུ་གཅིག་ལ་ཡོད་མ་རེད། གདན་ས་ཚོ་སྤུས་དག་པོ་ཞེ་དྲག་ཡོད་རེད་དེ་ཁྱིམ་པ་ཚོ་འགྲོ་ཐུབ་ཡོད་མ་རེད། བྱས་ཙང་ང་ཚོ་འདི་སློབ་ཕྲུག་ཁྱིམ་པ་ཕོ་མོ་ཚོས་ད་རིགས་ལམ་བསླབས་ནས་ཨ་ནི་ཕར་ཕྱིན་བྱས། དབུ་མ་བྱས། ཨ་ནི་རྣམ་འགྲེལ། ཨོ། དེ་ཡི་དེ་ད་དེ་སློབ་སྦྱོང་བྱས་ནས་ཨ་ནི་མཐར་ཐུག་དགེ་བཤེས་བཞག་ཐུབ་ཡག་ཅིག་ཤེས་སོང་ང་། ངས་ད་བཙུན་མའི་དགེ་བཤེས་དགེ་བཤེས་མ་ད་ང་ཚོ་སྒྲུབ་བསྡད་ཡོད་རེད། ད་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་ཡག་ཅིག་གི་དེ་རེ་བ་རྒྱབ་དགོས་རེད་ད། ཤེས་སོང་ང་། སོང་ད་འདི་ས་ཆ་འདི་ད་འོས་བབ་མཐོང་གི། གཞན་ང་ཚོ་ཧོབ་ཁ་ལ་ཡ་ཨ་ནི་ཁ་ས་ད་ཁ་ས་དེའི་ཚོགས་འདུ་ཚོགས་པ་རེད། ཨ་ནི་ཉི་མ་ཁ་ཤས་ཤིག་གོང་ལ་ཡ་རྡ་རམ་ས་ལ་ད་དེང་དུས་ཀྱི་ཤེས་ཡོན་གྱི་འདང་གི་མི་འདུག་ཟེར་ནས་ད་ཞེ་པོ་ཅིག་ང་ཚོ་བཤད་བསྡད་པ་རེད་ད། ད་ང་ཚོ་ད་རྒྱ་གར་མཁས་པའི་གཞུང་ནས་ཅིག་སྣོན་པ་རྒྱབ་དགོས་ཞེ་པོ་བཤད་ཀྱི་ཡོད་རེད། ཨ་ནི་རྒྱ་གར་མཁས་པའི་གཞུང་ཟེར་ནས་ད་རེད་རེད། བདེན་པ་རེད། ང་ཚོ་བོད་པའི་གཞུང་མ་རེད། རྒྱ་གར་མཁས་པའི་གཞུང་རེད། རེད་དེ་ཡིན་ནའི་བཤད་ཐུབ་མཁན་དེ་བོད་པ་མ་གཏོགས་རྒྱ་གར་བཤད་ཡོད་མ་རེད་ད།